ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་གསུམ་པ་ནག་པ་ཟླ་བའི་ཚེས་པ་26་དང་ཕྱི་ལོ་2022་ལོའི་ཟླ་བ་5་པའི་ཚེས་26་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་རྣམས་ལ་བླང་དོར་བཀའ་སློབ་སྩལ་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཌལ་ཧོ་སི་ཕུན་ཚོགས་གླིང་ནས་བཞུགས་སྒར་རྡ་སར་གནས་མཇལ་དུ་ཕེབས་པའི་བོད་མི་ཁག་ཅིག་དང་ཐུག་འཕྲད་གནང་བའི་སྐོར། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་ཨོ་སི་ཀྲེ་ལི་ཡའི་ཕྱི་སྲིད་བློན་ཆེན་གསར་པ་ལྕམ་སྐུ་པེ་ནི་ཝོང་ལགས་ལ་འཚམས་འདྲི་ཞུས་པའི་སྐོར། དཔལ་ས་སྐྱའི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ནས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་གཞུང་ཁོངས་མིན་པའི་ཚོགས་པ་ཁག་གི་ལས་སྣེ་རྣམས་ལ་གུང་ཚིགས་དགྱེས་སྟོན་གོ་སྒྲིག་ཞུས་པའི་སྐོར། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་དབྱར་དུས་བོད་ཀྱི་སྐད་ཡིག་དང་རིག་གཞུང་ཟབ་སྦྱོང་དབུ་འབྱེད་ཀྱི་མཛད་སྒོ་ཚོགས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ད་རིང་རེས་གཟའ་ཕུར་བུའི་ཕྱི་དྲོར་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་རྡ་ས་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་རྣམས་ལ་བླང་དོར་བཀའ་སློབ་བཀའ་དྲིན་སྩལ་ཡོད་པ་རེད། ཨ་ནི་ང་རང་ཚོ་ད་སེམས་ཤུགས་དེ་མ་སོང་རྩ་ནས་ཆག་རྒྱུ་ཡོད་མ་རེད། སྤོབས་པ་ཞུམ་རྒྱུ་ཡོད་ཞུམ་པ་བྱེད་རྒྱུ་ཡོད་མ་རེད། ག་དུས་ཡིན་ནའི་སེམས་ཤུགས་བསྐྱེད་བྱས། ད་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། ཨ་ནི་རྒྱལ་བ་རིན་པོ་ཆེ་ད་ལྷག་པར་དུ་ཡང་ཁྱེད་རང་རྣམ་པ་ད་དེ་ཞྭ་དཀར་འོག་ལ་རང་བཞུགས་མཁན་ཡིན་དུས་ཙང་ནི་ཡིད་བཞིན་ནོར་བུ་ག་དུས་ཡིན་ན་ཡིན་པའི་ཞལ་མཇལ་གསུང་ཐོས་ཨ་ནི་བཀའ་སློབ་ཞུ་ཡག་རེད། ད་ག་ནང་བཞིན་གསུང་ཆོས་ཞུ་ཡག་རེད། དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནི་གཙོ་ཆེ་ཤོས་དེ་བས་རྒྱལ་བ་རིན་པོ་ཆེ་གིས་ད་བཀའ་གང་གནང་པ་དེ་ཡིན་གཅིག་མིན་གཅིག་སྤྱི་པའི་ཐོག་ལ་ཡིན་ནའི་རེད། སྒེར་སོ་སོའི་ཐོག་ལ་ཡིན་ནའི་རེད། གང་ལྟར་ཅིག་ལུས་ཀྱི་རྣམ་འགྱུར་རེད། ངག་གི་སྨྲ་བརྗོད་རེད། བསམ་པའི་འཁྱེར་སོ་རེད། གང་ཅིའི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་དང་མཐུན་པ་ཅིག་བྱེད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། དེ་ཡིན་ནི་ག་དུས་ཡིན་ནའི་ང་རང་ཚོས་བསམ་བློ་བཏང་བྱས་ཡན་ལག་སྐོར་གསུམ་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་དུས་སྒང་ལ་ཡ་སྐྱབས་སུ་མཆི། དད་པ་བྱས་ལག་པ་ཐལ་མོ་སྦྱར་མིག་བཙུམ་བཙུམ་བྱས་པ་གཅིག་པོ་མ་ཡིན་པ་རྒྱལ་བ་རིན་པོ་ཆེས་བཀའ་ག་རེ་གནང་གི་འདུག་ག་དེ་གྱད་དེ་ཡང་ནས་ཡང་དུ་ཕ་གིར་སློབ་སྦྱོང་བྱས། ཡང་ནས་ཡང་དུ་སེམས་པར་ཡ་མ་ཞུ་དག་དང་མ་སོང་དང་བཏང་བྱས་གང་ལྟར་སྒོ་གསུམ་གྱི་སྤྱོད་པ་དེ་གྱད་དེ་རྒྱལ་བའི་བཀའ་དང་མཐུན་པ་ཅིག་ཡོང་གི་འདུག་དང་མི་འདུག་སྤྱི་པའི་ལས་དོན་གྱི་ཐོག་ནས་ཡིན་ནའི་རེད། སྒེར་སོ་སོ་གི་ནམ་ཞག་ཉིན་ཞག་ཕྲུགས་གཅིག་གི་བྱ་སྤྱོད་ཀྱི་ཐོག་ལ་ཡིན་ནའི་རེད། གང་ལྟར་རྒྱལ་བ་རིན་པོ་ཆེའི་བཀའ་དང་མཐུན་པ་ཅིག་ཡོང་གི་འདུག་དང་མི་འདུག་དེ་ཡང་ནས་ཡང་དུ་ཕ་གི་བརྟག་དཔྱད་གནང་བྱས་ཨ་ནི་མཐུན་པ་ཅིག་ཡོང་གི་ཡོད་པ་ཡིན་ན་ཨ་ནི་དེ་ལ་ཡང་རྗེས་སུ་ཡི་རང་བྱས། མ་མཐུན་པ་ཅིག་ཡོང་གི་ཡོད་པ་ཡིན་ན་ཨ་ནི་དེ་མཐུན་པ་ཡོང་ཡག་ལ་ཡང་དེ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་བྱས་གང་ལྟར་སྒོ་གསུམ་གྱི་བྱ་བ་གང་བྱས་པ་ཐམས་ཅད་དེ་རྒྱལ་བའི་བཀའ་དང་མཐུན་པ་ཅིག་ཡོང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། བཀའ་སློབ་ཆ་ཚང་སང་ཉིན་འདི་ག་བོད་ཀྱི་བརྙན་འཕྲིན་གྱི་ངོ་དེབ་དང་ཡུ་ཊུབ་ཐོག་ལ་རྒྱང་སྲིང་ཞུ་གི་ཡོད། ཁ་སང་རེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཌལ་ཧོ་སི་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་ནས་བཞུགས་སྒར་རྡ་སར་གནས་མཇལ་དུ་ཕེབས་པའི་བོད་མི་རྒན་རྒོན་དང་གཞོན་སྐྱེས་གྲངས་80་ཙམ་ལ་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་ཐུག་འཕྲད་ཀྱིས་གསུང་བཤད་གནང་ཡོད་པ་རེད། གསུང་བཤད་དུ་གཙོ་བོར་དཔལ་ལྡན་སྲིད་སྐྱོང་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལ་བརྟེན་ནས་བོད་ཀྱི་འཐབ་རྩོད་གསོན་པོར་གནས་ཐུབ་པ་བྱུང་ཡོད་ཅེས་དང་། ད་ག་ནང་བཞིན་གཞིས་བཞུགས་བོད་མི་རྣམས་ཀྱིས་སྙིང་སྟོབས་ཞུམ་པ་མེད་པའི་ཐོག་ནས་སྐུ་ལས་སྐྱོན་བཞིན་ཡོད་པར། བྱེས་འཁོད་རང་དབང་ལུང་པར་ཡོད་པའི་བོད་མི་རྣམས་ནས་བོད་དོན་འཐབ་རྩོད་ཐོག་ལ་ནུས་པ་མཉམ་སྤུངས་དགོས་གལ་སྐོར་ལ་གསུངས་འདུག། རྒྱལ་བ་རིན་པོ་ཆེའི་བཀའ་དྲིན་ལ་བརྟེན་ནས་ད་ལྟ་ང་ཚོ་སྤྱི་ཚོགས་ཁྲ་ཁོག་ཁོག་བྱས་ནས་གནས་ཐུབ་ཡ་དང་། ཅིག་མུ་མཐུད་ནས་ད་ལྟ་ང་ཚོ་ཅིག་བོད་པའི་འཐབ་རྩོད་གནས་ཐུབ་ཡ། གཞན་པ་འཛམ་བུ་གླིང་གཞན་པ་བསྡུར་བ་ཡིན་ན་མི་འབུམ་གཅིག་དང་ཁྲི་གསུམ་ཟེར་དུས་ཙམ་པ་ལ་མི་འབུམ་གཅིག་དང་ཁྲི་གསུམ་ལས་ལྷག་ཙམ་གྱི་སྐྱབས་བཅོལ་གྱི་རིགས་མང་པོ་ཞེ་པོ་ཅིག་ཡོད་རེད་འཛམ་བུ་གླིང་འདིའི་ནང་ལོགས་ལ། ང་ཚོ་མི་འབུམ་གཅིག་དང་ཁྲི་གསུམ་བཞི་ཞིག་མ་གཏོགས་ཡོད་མ་རེད་དེ། ལོ་60་རིང་ལ་ང་ཚོ་འཐབ་རྩོད་དེ་གནས་ཐུབ་པ་རེད་བ། དེ་ང་དང་ང་འདྲ་བོ་དེ་འདྲའི་མི་ག་ཚོད་རེད་ད། སྐྱེ་བོ་ཐ་མལ་པ་དེ་འདྲ་གི་བྱེད་ཐུབ་ཡ་གི་སྐད་ཆ་ཁོ་རང་མ་རེད་བ། ད་དེ་ཚོ་ཚང་མ་ལོ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་དང་། ཨ་ནི་ཅིག་གི་རིས་སུ་མ་ཆད་པའི་གི་བསྟན་བདག་བླ་ཆེན་རྣམ་པ་ཚོ་དང་བསྟན་འཛིན་གྱི་སྐྱེས་བུ་དམ་པ་དེ་ཚོའི་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་བཞག་རྒྱུ་རེད། ཨ་ནི་མི་རབས་རྒན་པ་ཚོ་སྐུ་ལས་བརྒྱབ་པ་ལ་བརྟེན་ནས་ཡོང་བཞག་ཡ་ཡིན་དུས་ཙམ་པ་ལ། ད་འདི་གས་དེ་ཐུག་ས་འདྲ་བོ་དེ་ཚང་མ་དེ་གང་ལྟར་རྒྱལ་བ་རིན་པོ་ཆེར་ཐུག་གི་ཡོད་རེད། ཨ་ནི་བོད་ནང་ལོགས་ལ་ཡོད་མཁན་བོད་མི་ཚོ་གི་སྙིང་སྟོབས་མ་ཞུམ་པ་བྱས་བྱས་སོ་སོའི་སྲོག་ཡན་ཆད་ནས་བློས་བཏང་ནས་དཀའ་ལས་ཤིག་རྒྱབ་ཀྱི་ཡོད་དུས་ཙམ་པ་ལ། ད་བོད་ནང་བོད་མི་ཚོ་དཀའ་ལས་དེ་ག་རྒྱབ་ཀྱི་ཡོད་དུས། ང་ཚོ་བཙན་བྱོལ་ནང་རང་དབང་ལུང་པ་ནང་བསྡད་བསྡད་མཁན་ཚོ་གི་ཏོག་ཙམ་དཀའ་ལས་རྒྱབ་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་བརྩི་ཡ་ཟེར་ཡ་དང་། རྒྱལ་བ་རིན་པོ་ཆེ་ལ་ཡ་དབུ་འོག་དཔུང་འདེགས་ཞུ་གི་ཡིན་ཟེར་ཡ་དེ་ཚོ། ཨ་ནི་ ག་ཟེར་རེད། ཁ་སྟོང་པའི་སྐད་ཆ་རེ་ཆགས་འགྲོ་བ་རེད། དེ་དོན་དམ་པའི་བྱེད་དགོས་ཀྱི་ཡོད་པ་ཡིན་ན་ང་ཚང་མ་ལོག་ནུས་པ་ཧ་རུབ་བྱས་ནས་སྤུངས་དགོས་ཀྱི་ཡོད་རེད། གོ་སྒྲིག་ཚོགས་ཆུང་ནས་གསུངས་པར་གཞིགས་ན། ཨ་རིར་གནས་སྡོད་ཌལ་ཧོ་སི་གཞིས་ཆགས་ནས་ཡིན་པ་བསྟན་འཛིན་རྒྱལ་པོ་ལགས་དང་ཁོང་གི་གྲོགས་པོ་འགའ་ཞིག་ནས་དཔལ་འབྱོར་མཐུན་འགྱུར་འོག་ཌལ་ཧོ་སི་ཕུན་ཚོགས་གླིང་བོད་མི་གཞིས་ཆགས་ཀྱི་རྒན་རྒོན་དང་གཞོན་སྐྱེས་གྲངས་80་ཙམ་ཞིག་བཞུགས་སྒར་རྡ་སར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་དང་གནས་མཇལ་དུ་བཅར་བ་ཞིག་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་ཨོ་སི་ཀྲེ་ལི་ཡའི་ཕྱི་སྲིད་བློན་ཆེན་གསར་པ་ལྕམ་སྐུ་པེ་ནི་ཝོང་ལགས་ལ་འཚམས་འདྲི་ཞུས་འདུག། འཚམས་འདྲིའི་ནང་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་གསར་དུ་བདམས་ཐོན་བྱུང་བའི་ཨོ་གླིང་གི་སྲིད་བློན་སྐུ་ཞབས་ཨན་ཐོ་ནི་ཨལ་བྷ་ནིས་མཆོག་གིས་ལྕམ་སྐུ་པེ་ནི་ཝོང་ལགས་ཕྱི་སྲིད་བློན་ཆེན་དུ་བསྐོ་གཞག་གནང་བར་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ཚབ་ཞུས་ཏེ་འཚམས་འདྲི་ཞུས་འདུག། གཞན་ཡང་ཕྱི་དྲིལ་བཀའ་བློན་མཆོག་གིས་ལྕམ་སྐུ་པེ་ནི་ཝོང་ལགས་ནི་ཕྱི་རྒྱལ་དུ་འཁྲུངས་པ་ཞིག་ཕྱི་སྲིད་བློན་ཆེན་དུ་བསྐོ་གཞག་གནང་བ་ཐོག་མ་ཡིན་པ་དང་། དེ་སྔ་ལྕམ་སྐུ་མཆོག་གིས་ཨོ་སི་ཀྲེ་ལི་ཡའི་ངལ་རྩོལ་ཚོགས་མི་དང་གནམ་གཤིས་འགྱུར་ལྡོག་དང་ཆུའི་བློན་ཆེན། དཔལ་འབྱོར་དང་ཁྲལ་ཁྲིམས་སྟངས་འཛིན་བློན་ཆེན་གྱི་ཐུགས་འགན་བཞེས་སྐབས་བསྔགས་པར་འོས་པའི་ཕྱག་ལས་གནང་ཡོད་ཅིང་། ལྷག་པར་དུ་རྒྱལ་སྤྱིའི་སྟེང་ཨོ་སི་ཀྲེ་ལི་ཡའི་གནམ་གཤིས་སྲིད་ཇུས་ལ་ཡར་རྒྱས་ཤུགས་ཆེ་ཕྱིན་པ་མཐོང་ཡོད་སྐོར་བརྗོད་འདུག། མུ་མཐུད་ཕྱི་དྲིལ་བཀའ་བློན་མཆོག་གིས་ལྕམ་སྐུ་མཆོག་ནས་ཨོ་སི་ཀྲེ་ལི་ཡའི་གཞུང་གསར་པའི་ངོས་ནས་མུ་མཐུད་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེ་གཏོང་བཞིན་པ་དེར་ནུས་ཤུགས་ཆེ་བའི་སྲིད་ཇུས་གཏན་འབེབས་དང་བཀའ་བཅད་ཡོང་བའི་རེ་སྐུལ་ཞུས་པ་མ་ཟད། ཕྱི་འབྲེལ་སྲིད་ཇུས་ནང་ཚོང་འབྲེལ་ཁེ་ཕན་ལས་དྲང་བདེན་དང་མང་གཙོ། འགྲོ་བ་མིའི་ཐོབ་ཐང་ལ་བརྩི་མཐོང་ཆེ་བ་འཛིན་པའི་རེ་འདུན་ཞུས་འདུག། ཡང་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་སྐུ་ཞབས་ཝེ་རེན་ཨན་ཆི་མཆོག་དང་གྲོས་ཚོགས་འཐུས་མི་ལྕམ་སྐུ་སུ་ཛན་ཊེམ་པལ་མན་མཆོག་རྣམ་གཉིས་སླར་ཡང་གྲོས་ཚོགས་འཐུས་མིར་བདམས་ཐོན་བྱུང་བར་དགའ་བསུའི་འཚམས་འདྲི་ཞུས་ཡོད་པ་རེད། ཁ་སང་ཕྱི་ཚེས་25་རེས་གཟའ་ལྷག་པའི་དགོང་མོར་བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་དུ་དཔལ་ས་སྐྱའི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ནས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་བཞུགས་སྒར་རྡ་སར་རྟེན་གཞི་བྱས་པའི་གཞུང་ཁོངས་མིན་པའི་ཚོགས་པ་ཁག་གི་ལས་སྣེ་རྣམས་ལ་དགོང་ཚིགས་རྒྱས་སྟོན་ཞིག་གོ་སྒྲིག་གནང་འདུག། མཛད་སྒོའི་ཐོག་ལ་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་དབུ་བཞུགས་ཐོག་དཔལ་ས་སྐྱའི་འཁོན་གདུང་རིན་པོ་ཆེ་བགྲེས་གཞོན་རྣམ་པ་ལྷན་རྒྱས་དང་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་རྣམ་པ། བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ། དེ་ནང་བཞིན་རྡ་ས་བོད་ཕྲུག་ཁྱིམ་སྡེ་དང་བོད་ཀྱི་གཞོན་ནུ་ལྷན་ཚོགས། བོད་རང་བཙན་སློབ་ཕྲུག་ཚོགས་པ། གསར་འགོད་པ་སོགས་ལྷན་ཞུགས་གནང་འདུག། ཡང་ཁ་སང་རེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་ཐུན་མོང་གི་གོ་སྒྲིག་འོག་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ཚོགས་ཁང་དུ་དབྱར་དུས་བོད་ཀྱི་སྐད་ཡིག་དང་རིག་གཞུང་གོ་རྟོགས་ཟབ་སྦྱོང་དབུ་འབྱེད་ཀྱི་མཛད་སྒོ་ཞིག་ཚོགས་འདུག། མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་ཆོས་རིག་དྲུང་ཆེ་ཀླུ་ཁྲི་ཚང་འཆི་མེད་ཚེ་དབྱངས་ལགས་ཀྱིས་སློབ་མ་རྣམས་ལ་ང་ཚོ་ཚང་མ་བཙན་བྱོལ་བ་ཞིག་དང་བོད་པ་ཞིག་ཡིན་པའི་ཆ་ནས་འོས་འགན་འཕར་མ་ཞིག་ཡོད་པ་དང་གོ་སྐབས་དམ་འཛིན་གནང་སྟེ་བོད་པའི་ཆོས་དང་རིག་གཞུང་སྐད་ཡིག་བཅས་ལ་སྦྱང་བརྩོན་གནང་རྒྱུ་གལ་ཆེན་པོ་ཡིན་པ་གསུངས་འདུག། ཐེངས་འདིའི་མཛད་སྒོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་དྲུང་ཆེ་ཀླུ་ཁྲི་ཚང་འཆི་མེད་ཚེ་དབྱངས་ལགས་དང་དྲུང་འཕར་བདུད་འདུལ་རྡོ་རྗེ་ལགས། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་པ་སངས་ཚེ་རིང་ལགས། འབྲེལ་ཡོད་དགེ་རྒན་རྣམ་པ། དེ་བཞིན་ལྡེ་ར་ལྡུན་དང་མ་སུ་རི། ལྡི་ལི། སིམ་ལ། ཝཱ་ར་ཎ་སི། མན་སྤར་སོགས་རྒྱ་གར་གྱི་ས་གནས་ཁག་བདུན་ནས་རྒྱ་གར་གྱི་སློབ་གྲྭར་འགྲིམ་བཞིན་པའི་འཛིན་རིམ་དྲུག་པ་ནས་12་བར་གྱི་བོད་རིགས་སློབ་མ་གྲངས་20་བཅས་ལྷན་ཞུགས་གནང་འདུག། དབྱར་དུས་བོད་ཀྱི་སྐད་ཡིག་དང་རིག་གཞུང་གོ་རྟོགས་ཀྱི་ལས་གཞི་འདིའི་སྐོར་ཆོས་རིག་ལས་ཁུངས་ཀྱི་རིག་གཞུང་ཚན་པའི་འགན་འཛིན་དོན་གྲུབ་ཚེ་རིང་ལགས་ཀྱིས་འདི་གར་ངོ་སྤྲོད་གནང་གསལ། འདི་གི་ལས་གཞི་དེའི་དམིགས་ཡུལ་གཙོ་བོ་དེ་ཡིན་ན་ཡང་ད་རྒྱ་གར་གྱི་མཐོ་སློབ་ཁག་འདི་སློབ་གྲྭ་ཁག་ནང་ལོགས་ལ་འགྲིམ་བཞིན་པའི་གི་ད་སློབ་ཕྲུག་བོད་པའི་གི་སྐད་ཡིག་དང་རིག་གཞུང་གི་ཐོག་ལ་ད་ཅིག་སྦྱོང་བརྡར་དང་ཅིག་སློབ་སྦྱོང་བྱེད་ཡ་གོ་སྐབས་མ་རག་མཁན་ཚོ་ལ་ཨ་ནི་ཅིག་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་གཙོ་བོར་གྱུར་པའི་སྐད་ཡིག་དང་དེ་ནང་བཞིན་གྱི་ཡ་རབས་བཟང་སྤྱོད་ལ་སོགས་པའི་ཐོག་ལ་ཨ་ནི་ཟབ་སྦྱོང་རང་ཁྲིད་ཡ་ཆེད་དུ་འདུག་སེ་གོ་སྒྲིག་ཞུས་པ་རེད། ཨ་ནི་ད་ཉིན་གྲངས་21་དེའི་རིང་ལ་ད་ང་ཚོ་གི་སློབ་ཚན་འདྲ་བྱས་ན་ད་ས་རཱ་མཐོ་སློབ་སློབ་གཉེར་ཁང་གི་ད་སྤྱིར་བཏང་སློབ་གཞི་ཅིག་གཏན་འབེབས་བྱས་ཡོད་རེད། དེ་རང་ལ་གཞི་བཞག་པའི་ཐོག་ནས་ད་ང་ཚོ་གི་ཞོགས་ཀས་ཡིན་ན་ཁོ་རང་ཚོ་གི་ད་རྨང་གཞིའི་གི་སྒོམ་སྒྲུབ་ཉམས་ལེན་བྱེད་སྟངས་འདྲ་བྱས། དེ་ནས་གི་ད་སྐད་ཡིག་གི་སློབ་ཚན་མི་འདྲ་འདུག་སེ་གནས་གི་གཉིས་ཙམ་ཅིག་ཡོད་རེད། དེ་ནས་གི་ད་ཁོ་རང་ཚོ་གི་ཟློས་གར་གི་སློབ་ཚན་བྱས། ཨ་ནི་ཅིག་བོད་པའི་གི་སྲོལ་རྒྱུན་གི་ད་རིག་གཞུང་དང་དེ་ནང་བཞིན་གི་རྒྱལ་རབས་ད་ཅིག་ལོ་རྒྱུས་ཀྱི་དེ་འདྲའི་གི་སློབ་ཚན། ད་དེ་ནང་བཞིན་གི་ད་ཅིག་གཟའ་མཇུག་སྐབས་ལ་ད་གཟའ་སྤེན་པ་ལ་ཨ་ནི་ཁོ་རང་ཚོ་གི་ད་ཅིག་ང་ཚོའི་བོད་པའི་གི་ད་རིག་གཞུང་བསྟི་གནས་ཁག་ལ་ཡང་སྐོར་སྐྱོད་བྱས་ནས་ད་བོད་པའི་གི་རིག་གཞུང་ཐོག་ལ་ད་དངོས་སུ་རང་ནས་སོ་སོ་གི་ཡང་ཅིག་མྱོང་ཚོར་སླེབས་ཐུབ་ཡ་སོ་སོ་རང་དེ་འདྲས་བྱས་ནས་ང་ཚོ་གི་ལས་གཞི་དེ་འདྲ་ཡོད་རེད། ད་དེ་ནང་བཞིན་ཡང་བདུན་ཕྲག་གཅིག་ལ་ད་ཅིག་ད་བོད་མི་གི་གཞིས་ཆགས་ཁག་རེད། དེ་ནང་བཞིན་གི་ད་ང་ཚོ་གི་ཐག་རིང་ཤོས་འདྲ་བྱས་ན་ད་ཅིག་སྦིར་གི་ད་ཤེས་རབ་གླིང་དགོན་པ་དང་དེ་འདྲས་གི་དེའི་གཡས་གཡོན་དུ་བ་ཕྱིན་ནས་ད་ཅིག་བོད་པའི་གི་གཞིས་ཆགས་ཁག་དང་བོད་པའི་གི་དགོན་པ་ཁག་དེ་འདྲས་གི་བཟོ་གྲྭ་ཁག་དེ་ཚོའི་ནང་ལོགས་ལ་ད་བོད་མིའི་གི་ལག་ཤེས་ག་འདྲས་ཞིག་ཡིན་མིན་དང་དེ་འདྲས་ཐོག་ལ་ཅིག་ཁོ་རང་ཚོའི་ཐོག་འདི་ཉམས་མྱོང་འདྲ་ཞིག་བསགས་ཐུབ་ཡ་དེ་འདྲས་གི་ལས་གཞི་ཅིག་གོ་སྒྲིག་བྱས་ཡོད་རེད། ཟབ་སྦྱོང་འདི་བཞིན་ཟླ་བ་འདིའི་ཕྱི་ཚེས་25་ནས་སྤྱི་ཟླ་6་པའི་ཚེས་15་བར་ཉིན་གྲངས་21་རིང་ལ་འཚོགས་ཀྱི་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་དེ་ད་ག་ཞུ་མཚམས་བཞག་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།